སའི་ཆུ་བར་གཏོགས། རྨ་ཁུག་མགོ་བཏང་པའི་ཁུག་སོ། ཀྲུང་གོའི་རྟ་རྒྱུག་གི་ཡུལ་མཆོག་ཅེས་སྙན་པ་རྒྱས་པའི་རྨ་ཆུ་རྫོང་ནི། གནའ་བོའི་གདོད་མའི་དབྱངས་རྟའི་འགྱུར་ཁུག་གི་རྒྱུན་ཐག་མ་ཆད་པའི་དབྱངས་ཀྱི་ཡུལ་ཁམས་ཤིག་ཀྱང་རེད་དེ། འབྲོང་རུའི་སྒྲ་སྙན་ལས་འཐེན་པའི་རྟ་ནག་སྒྲོག་འགྲོས་དང་འབྲུག་མོའི་བཞོ་དབྱངས་ལྟ་བུ་ནི། བོད་མི་དག་གི་རྣ་ལ་སིམ་ཞིང་སྙིང་ལ་འཁྱིལ་བའི་གདངས་དབྱངས་རྙིང་བ་རེད། དེ་རིང་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་གྱི་གཟུགས་འདས་ཤུལ་བཞག་རིག་གནས་ཀྱི་རྒྱུན་འཛིན་པ་སྟེ། འབྲོང་རུའི་སྒྲ་སྙན་འཐེན་མཁན་དང་སྒོ་གླང་འབུད་མཁན་འགའ་གཅིག་ཏུ་འཛོམས་ཏེ། འབྲུག་མོའི་བཞོ་དབྱངས་ཀྱི་གདོད་མའི་དབྱངས་རྟ་རྒྱུད་སྐུད་ཀྱི་ཁ་དང་སྒོ་གླང་གི་གདོང་ལ་འགྲན་བཞིན་འདུག། དབྱངས་རྟ་རྙིང་བ་འདི་དག་སྲུང་སྐྱོབ་དང་དར་སྤེལ་བྱ་ཆེད། ཀན་ལྷོ་ཁུལ་རྨ་ཆུ་རྫོང་རིམ་པས་ཐོག་མཐའ་བར་གསུམ་དུ་ཐུགས་ཁུར་ཟབ་བཞེས་གནང་མུས་ཡིན་ཞིང་། ཞིང་ཆེན་རིམ་པ་དང་ཁུལ་རིམ་པའི་གཟུགས་འདས་ཤུལ་བཞག་རིག་གནས་ཀྱི་སྲོལ་རྒྱུན་རོལ་མོའི་ནང་སྙན་ཞུ་འབུལ་སྐབས་ཀྱང་ནུས་པ་ཆེན་པོ་བཏོན་ཡོད། དེ་འབྲོང་རུའི་སྒྲ་སྙན་དང་སྒོ་གླང་གཉིས་ཀ་ད་ཁིར་ཀ་ཐུན་མོང་མ་ཡིན་པའི་ངོ་མ་ཁྱད་ཆོས་ཡོད། དེ་ཡིན་དུས་སྟབས་ཀྱིས་ང་ཚོ་རྨ་ཆུ་རྫོང་རིག་གནས་ཁང་གི་ནང་འདི་ནས་གཙོ་བོ་རེད། ས་ཆ་གི་ཞིག་གཞན་དང་མི་མཐུན་པ་ཁྱད་ཆོས་ཡོད་ནོ་ལྟ་བུ་དེ་ནི་ད་དེ་རིང་ཁ་རྩང་ཞིང་ཆེན་རིམ་པ་གོ་གི་ད་ང་ཆ་མངོན་མིན་རིག་གནས་ཤུལ་བཞག་དེ་ནི་ད་གཟུགས་འདས་རིག་གནས་ཤུལ་བཞག་ར་རེད་གོ་གི། དེའི་ནང་ཡར་ད་སྲུང་སྐྱོབ་ཀྱི་རྣམ་གྲངས་འདི་བཞག་ཡོད་ནི་རེད། དེ་དང་དེ་བཞིན་དུ་ད་རྒྱུན་འཛིན་པ་དང་དེའི་ཟབ་སྦྱོང་འཛིན་གྲྭ་རེ་འདི་ཚིག་ལ་དར་སྤེལ་དང་གོང་འཕེལ་གཏོང་དགོས་ནི་དེ་མོ་དགོངས་ཟིན་ཡ། རྒན་པོ་མཁྱེན་རབ་ཀྱིས་མི་ལོ་60་ཙམ་ལ་འབྲོང་རུའི་སྒྲ་སྙན་འཐེན་ནས་ཡོང་བས། དེར་འདང་རྩིས་ཞན་ལ་མེད་པ་ཞིག་ཡོད་ཅིང་། ད་ལོར་རང་ལོ་75་ལ་བུད་ཀྱང་སྔར་བཞིན་འབྲོང་རུའི་སྒྲ་སྙན་ལག་དང་འབྲལ་མེད་དུ་བཟུང་ཡོད། འབྲོང་རུའི་སྒྲ་སྙན་ནི་བོད་མི་རྣམས་ཀྱིས་རང་བྱུང་ཁམས་ལ་བཅངས་པའི་བརྩེ་བ་དང་། ཕྱུགས་ཟོག་འཚོ་སྐྱོང་སོགས་རྒྱུན་ལྡན་གྱི་འཚོ་བའི་རི་མོ་དབྱངས་སུ་ཕབ་པ་ཞིག་ཡིན་པས། གནའ་བོའི་དུས་ནས་དར་ཞིང་མི་རབས་ནས་མི་རབས་བར་དམངས་ཁྲོད་དུ་གཅིག་ལ་གཅིག་བརྒྱུད་དུ་འཕེལ་བ་ཞིག་རེད། རྒན་པོ་མཁྱེན་རབ་ཀྱིས་འབྲོང་རུའི་སྒྲ་སྙན་བསླབ་པའི་བརྒྱུད་རིམ་ཀྱང་དེ་ལས་མ་འདས་པར། ཆུང་དུས་དར་གཏོང་བའི་དབང་གིས་འབྲོང་རུའི་སྒྲ་སྙན་འཐེན་མཁན་རྣམས་ཀྱི་ལག་པ་འགུལ་སྟངས་ལ་མིག་གིས་བལྟས་ཤིང་། དབྱངས་ཀྱི་འགྱུར་ཁུག་རྣ་བས་མྱངས་པ་དག་རང་སེམས་སུ་གོང་བུ་བསྒྲིགས་ཏེ་རང་བྱུང་གི་རྣམ་པས་བསླབ་པ་ཞིག་རེད། ད་ང་ལོ་15འི་ཐོག་ཟིག་གི་ནས་ངི་འདི་སྦྱངས་ནི་རེད། སྦྱངས་ནི་རེད། ད་དེ་དུས་ད་སོ་ངི་ཆུ་ས་ཆ་ན་དགེ་སློང་ཟིག་ག་གསག་ཀླུ་སྒྲུབ་ཟེར་གྱི་བཟོ་ནི་རེད། དེ་འབྲོང་ར་འདི་ད་འཐེན་ནི་རེད། ཞིག་ཡག་པ་འཐེན་ནི་རེད། དེ་དེ་གི་རང་རང་གི་དེའི་ནང་ད་དེ་ཧོན་དར་དགའ་ནི་འབྲོང་རུའི་དབྱངས་རྟ་འདི་ཉན་འདི་ཧེ་གི་ཡིད་སེམས་འཕྲོག་འགྱོ་གི་དེ་མོ་གི་འགུག་གི་དབྱངས་དེ་མོ་ཡག་པ་རེད། དེ་རང་རང་དེ་དགའ་ཡི་དེ། ཨ་ཁུ་དེ་འཐེན་དགོས་ནོ་ཅིག་དེ། རྒན་པོ་རྣམ་སྲས་ལ་མཚོན་ནའང་རྒན་པོ་མཁྱེན་རབ་དང་འདྲ་བར། རྩྭ་ཐང་དང་ཕྱུགས་རྗེས་ནས་འཚར་ལོངས་བྱུང་བའི་འབྲོག་པ་དཀྱུས་མ་ཞིག་ཡིན་ལ། ཐོག་མར་སྒོ་གླང་སྦྱོང་དུས་གཞན་གྱི་འབུད་སྟངས་ལ་ལད་མོ་བྱས་ཏེ་བསླབ་པ་ཞིག་རེད། ན་ཚོད་དར་ལ་བབས་རྗེས་ཁོ་སྒྱུ་རྩལ་ཚོགས་པ་ཁ་ཤས་ཀྱི་ནང་དུ་ལོ་འགའ་རེ་ལ་གླང་བུ་འབུད་པའི་འཁྲབ་སྟོན་པ་བྱས་མྱོང་ནའང་། མི་ལོ་50་ཙམ་ལ་སྒོ་གླང་བུས་པའི་ལོ་ཟླ་རིང་མོ་ནི། དོན་དུ་རང་སེམས་ཀྱི་དགའ་སྐྱོ་ཆགས་སྡང་དང་ཕྱུགས་རྗེས་ཀྱི་འཚོ་བའི་སྐྱིད་སྡུག་དག་སླར་ཡང་རང་བྱུང་ཁམས་ལ་ཕུལ་བའི་ལོ་ཟླ་རིང་མོ་ཞིག་རེད། ཡང་ང་རྣམ་སྲས་ཀྱི་ནི་དེ་གི་ད་མཚམས་ང་ལོ་64་རེད། དེ་གི་ད་འདིའི་སྒོ་གླང་དུ་དཔེར་གོ་ནོ་དོན་ད། ད་ལྟ་རྟ་ནག་སྒྲོག་འགྲོས་ཀྱི་དབྱངས་རྟ་འཐེན་བཞིན་པ་ནི་རྒན་པོ་མཁྱེན་རབ་ཕ་བུ་གཉིས་རེད། ཁོའི་བུའི་མིང་ལ་སྐལ་བཟང་བསྟན་པ་ཟེར། ཁོ་ནི་རྒན་པོ་རང་ལ་སློབ་མ་མང་པོ་མེད་པའི་ནང་གི་རྩིས་མེད་ཅིག་ཀྱང་ཡིན་པས། ཕ་ནོར་བུ་ཡིས་འཛིན་པའི་དབུ་བརྩམས་ཡོད། སྐལ་བཟང་བསྟན་པས་ཆུང་དུས་ནས་འབྲོང་རུའི་སྒྲ་སྙན་མིག་ལ་འདྲིས་ཤིང་། དེ་ཡང་རྟ་རྣ་བར་འཇགས་ནས་འཚར་ལོངས་བྱུང་བའི་ཁར། རང་ལོ་16་ནས་འབྲོང་རུའི་སྒྲ་སྙན་སློབ་པར་འབད་པ་མི་ལྷོད་པ་བྱས་པས། འཐེན་སྟངས་ལ་བྱང་ཆ་ཆེ་ཞིང་། ཀན་སུའུ་ཞིང་ཆེན་རིམ་པའི་གཟུགས་འདས་ཤུལ་བཞག་རིག་གནས་ཀྱི་རྒྱུན་འཛིན་པ་རུའང་གྱུར་ཡོད། ད་སྙན་ཚིག་ཉི་མ་ད་ཞིག་གི་ཅིག་འཐེན་ནི་དེ་དེ་ནི། ད་གློ་རྒྱག་ག་དེ་ཐམས་ཅད་ད་ཚོར་བ་ཟིག་ད་ཨ་མི་ཟིག་ཐོན་ཆོག་ད་ཡ། ད་གི་ད་ཆི་ཟེར་གོ་ནོ་རུ་ཁིར་ཀ་ད་ས་གི་ཐན་ནི་དེ། ཧ་གི་ཅིག་སྒོ་འདྲ་བོ་ཞིག་ནི་ཚིག་ག་ཡོད་ཀ། དེ་སྐེ་སོ་གི་སྟེང་ང་འབུ་སི་གི་སྟེང་ང་འདྲ་བོ་ཚིག་གི་ཁིར་ཀ་དེ་སྐེ་ཚིག་འདྲ་བོ་ལ་ད་གི་ད་ཡོང་ད་ཡ། ད་གི་ད་ཡོང་ད་ད་ཡོང་ན་ད་ར་ད་གི་ད་སི་གི་ཅིག་སྦྱང་ན་སྦྱོང་མཁན་འདྲ་བོ་དེ་གི་ས་གི། ཨོ་ད་ཐེངས་ཁྱོད་འབྲོང་ར་ལག་མ་ཆུ་ཟིག་མོ་འབྲོང་ར་འདི་འདི་མི་ཟིག་རེད། ད་འབྲོང་ར་གི་ལི་ནོ་ད་ར་རྔ་བ་ར་འགི་ར་གི་ལི་ནོ་གཉིས་ཀ་ད་རྔ་བ་ར་འགི་ར་འདི་ད་ཐེངས་འདི་ར་འདི་ཞིག་གི་ར་སྟོབས་ཅན་ཟིག་རེད། ད་མི་འདྲ་བ་ཟིག་རེད། འབྲོང་ར་ད་གཅིག་ད་གཅིག་རེད་ཧྲ་གི། འབྲོང་ར་ཏག་ཏག་ང་ལ་ང་ཟིག་མ་འོང་ད་ད་ར་དེ་ཧྲམ་ཐུག་ཁྱག་ག། འདི་ཧྲམ་ཐུག་ཁྱག་གི་ད་ཁྱག་ན། དེ་སྐྱོན་མེད་གི། ཀྱག་ཀྱོག་ཀྱག་ཀྱི་རེད། གང་ལྟར་འདི་གི་ལི་ན་བ། ཨོ་གང་ལྟར་ད་ཐེངས་འདི་གི་ལི་ན་གི་ནི་ཀྱག་ཀྱག་ནི་རེད། ཀྱག་ནོ་ཁོ་ཐག་ཡིན་ནི་རེད། འབྲོང་རུའི་སྒྲ་སྙན་ལས་བྱེད་ཀྱི་རྒྱུ་ཆ་གཙོ་བོ་ཞིག་ནི་འབྲོང་ར་ཡིན་མོད། འབྲོང་ར་ལག་ཏུ་ཡོང་རྒྱུ་ཤིན་ཏུ་དཀའ་བས། ད་ཐེངས་ཡང་སྐལ་བཟང་བསྟན་པས་རྔ་རན་གྱི་ར་ཞིག་ལས་ལག་ཏུ་འོང་མེད། འོན་ཀྱང་རྒན་པོ་མཁྱེན་རབ་ལ་རྔ་རན་གྱི་ར་འདིས་ཀྱང་འབྲོང་རུའི་སྒྲ་སྙན་བཟང་བོ་ཞིག་ལས་ཐུབ་རྒྱུའི་གདེང་ཚོད་ཆེན་པོ་འདུག། སྤྱིར་བཏང་ར་ཅོ་གཅིག་གིས་འབྲོང་རུའི་སྒྲ་སྙན་ཆེ་ཆུང་མི་འདྲ་བ་བཞི་ལྔ་ཙམ་ལས་ཐུབ་པས། ཚད་ཐིག་རན་པར་རིམ་པ་བཞིན་འདྲ་རྒྱུ་གལ་ཆེ། ཐོག་མར་ར་ཅོ་གི་ཁ་ཆེ་ས་ནས་འདྲ་དགོས་ལ། འདྲ་དུས་ཀྱང་སྐུད་པའི་ཐིག་འཐེན་པའི་ནང་དུ་མ་གཡོ་བར་འདྲ་དགོས། འདི་ན་བཟང་དོ་ཀ་ཏོ་རེ་ཡ། ལེགས་པར་བྲིས་པའི་ར་ཅོ་གི་ཁ་གསལ་ལྷིང་ཡོད་པས། སག་བརྡར་གྱིས་འཇམ་པོར་བརྡར་རྗེས། ར་ཅོའི་གཞོགས་གཉིས་ཀྱི་དབྱེ་མཚམས་ཀྱི་གནས་སུ་གཞོང་ཤིང་འཛུགས་སའི་བུ་ག་ཕུག་དགོས། བུ་ག་དེ་ནི་ར་ཅོ་དང་གཞོང་ཤིང་གཉིས་སྦྲེལ་གནས་ཡིན་པས། གཞོང་ཤིང་གི་ཆེ་ཆུང་དང་མཐུན་པར་བུ་ག་ཕུག་ན་ནི། སྒྲ་སྙན་གྱི་གཟུགས་གཞི་བརྟན་པོ་ཡོང་བས། བུ་ག་ཡོ་གཟེར་མེད་པར་ཕུག་རྒྱུ་ཤིན་ཏུ་གལ་ཆེ། ད་བ་དོ་ཁོ་གོ་ད་དེ་རེད། ཨོ་ད་འདི་རེད། ཧི་ནི་ཧིག་འཇོག་གཏུག་འཇོག་ད་འདི་རེད། འདི་ཡི་ཁར་ག་ཁར་ཁར་ཡི་ཧིག་མཛེར་མ་ལི་ཡི་དེ་དེ་ད་ལྐོག་གོ་ནི་ད་སོ་མ་མཛེར་མ་རྒྱག་གོ་ནི་ད་ཤི་ག་འདི་རེད། འདི་རེད། ཁར་ཁོ་ར་ད་ཏག་བཟོ་གི་ཧིག་གོ་ནི། འདི་འདྲ་ཁར་གི་ཧིག་རྒྱུ་འདི་འདྲ་ཟིན་ཚིག་གི་འདི་ཧིག་ནི་འདི་འཇོག་ཤང་མ་རེད་ཨ། ལྕང་མ་གི་ལི་གོ་ནི་རེད། ལྕང་མ་གི་ལི་གོ་ནི་རེད། རྩོམ་པ་གི་ལི་གོ་ནི་རེད། སྙིགས་མ་གི་ལི་གོ་ནི་རེད། རང་རང་གི་ཆི་ཟིག་ལག་ཀ་ར་ཡོང་ལག་ཡོང་ན་དག་ལི་ན་བ་ནི། མར་མར། དེའི་རྗེས་སུ་ར་ཅོ་གི་སྣེ་གཅིག་ཏུ་ལྐོག་གཡོག་བྱེད་ཀྱི་བུ་ག་ཆུང་ཆུང་མང་པོ་བསྟར་ནས་ཕུག་དགོས། ལྐོག་གཡོག་བྱེད་ཀྱི་རྒྱུ་ཆ་ལ་ར་ལྤགས་དང་སྦྲུལ་ལྤགས་སོགས་ཡོད་ཅིང་། རྒན་པོ་མཁྱེན་རབ་ཕ་བུ་གཉིས་ཀྱིས་སྲོལ་རྒྱུན་ལྟར་ར་ལྤགས་བཀོལ་བཞིན་ཡོད། ར་ལྤགས་ཀྱང་ཚྭ་ཆུའི་ནང་དུ་ཉིན་གཅིག་ཙམ་ལ་སྦངས་རྗེས་ལེགས་པར་མཉེད་དགོས། གལ་ཏེ་མཉེད་ལེགས་པོ་མ་ཡོང་ན་ར་ཅོ་གི་ཁ་བཏུམ་སྐབས་ཕྲ་ཕུང་འཁོར་ནས་མི་འབྱོར་ཞིང་། འབྱོར་བ་མ་བཟང་ན་སྒྲ་དྭངས་མོ་འབྱིན་པར་གནོད་པ་ཆེ། ད་གི་ཉིན་འདི་འགོ་བཏུམ་ཚག་སོང་ན་ར། ཚང་སོང་ཚང་སོང་། དེ་དུས་ནི་ད་དོ་དགོང་ད་འདི་ཡི་རློན་པ་འདྲ་རྒྱུ་རེད། ད་དོ་དགོང་མི་འདྲ་རེད། དོ་དགོང་དུ་མ་སྐྱུར་ར་ཞོག་ད་ནང་ཁ་ཧྲ་ཆག་སྡོད་རྒྱུ་ནང་ཁ། དེ་བཞག་དུས་དོ་དགོང་ཁིར་ཁ་སྐམ་དུས་ན་འདིར་ཡི་སྐྱུར་ཡོད་དམ་དམ་སྐྱུར་འཇོག་ད་ལྷ་ཁ་ཚུགས་གི་འཐེན་འཇོག་ནི་ནང་དེ་སྐམ་སྡོད་རྒྱུ་ནང་ནར་ཀ་འདྲ་ད་དོ་དགོང་མི་འདྲ། དོ་དགོང་པ་ཡི་ཆོག་དེ་རེད་དེ་རེད། སྐམ་སྡོད་དུས་དྲི་དེ་ལྷ་ཁ་ཅིག་ཨོ་ད་འཐེན་ཐུབ་ནི་རེད། དེ་དེ་ཁིར་ཁ་དེ་དེ་གི་ནི་ལྐོག་འཐེན་ཐུབ་སྡོད་ནི་རེད། རློན་པ་ད་འཐེན་འཇོག་ནི་ད་འདི་དོ་དགོང་སྐྱུར་འཇོག་ནར་ཀ་འདྲ། ནངས་སྔ་མོའི་ཉི་མ་རྩེ་ཤར་གྱི་མཚམས་སུ། ཁ་པར་འབྱོར་ཏེ་སྒྲ་དབྱངས་སྙན་མོ་ཞིག་གི་ཁྲོད་ནས། རྒན་པོ་རྣམ་སྲས་ལ་གཏམ་བཟང་ཞིག་འབྱོར་བྱུང་། ཝེ་ཝེ། ཁྱོད་ཀ་ཁྱོད་སུ་རེད་གོ། ཡོད་ན་རོ། ཨོ། བཀའ་དྲིན་ཆེ། སྒོ་ལང་ད་ཐམ་བཞག་བཞག་མི་དགོས། ཁྱོད་གང་ན་ཡོད་ན། ང་ལག་སྒོ་ལང་ཟིག་མ་ཆི་ད་ཡོད། ཁྱོད་གང་ན་ཡོད། ད་ན་ད་ང་ད་ཐོན་ཡོང་ང་། རྒན་པོ་རྣམ་སྲས་ཀྱིས་སྒོ་ཀྱི་དང་རུ་རྙེད་པའི་གཏམ་བཟང་ཐོས་རྗེས། ནམ་རྒྱུན་དང་འདྲ་བར་དེ་མ་ཐག་ཏུ་ལམ་ལ་ཆས། ཡུལ་འདིའི་མི་རྣམས་ཀྱིས་ཕྱུགས་རྗེས་སོགས་ནས་སྒོ་ཀྱི་དང་རུ་རྙེད་ན། རྒན་པོ་རྣམ་སྲས་ལ་སྟེར་རྒྱུ་སྲོལ་ལྟ་བུར་ཆགས་འདུག། ད་ང་ཞ་ལ་སོག་རྫ་ཅིག་སོང་འདི་ར། ཡི་བུ་ཟི་ཁ་དོག་གི་ཟིན་འདི་ར། དེ་ང་ད་ཚིག་ག་གཏད་རེ་ཅིག་སོང་། དེ་མི་རེ་ནི་འདི་ར། ད་ཛ་ནི་ལོ་ནི་འདི་ར་ཡོང་ནོ་འདི་རེད་ཡ། ད་འདི་གི་ཁྱོད་ཧན་ཟི་ག་ཐོག། ཧན་ལས་མི་ཐོག་ན་ད་ཁྱོད་ཞིག་ཧན་ཐོག་ད་ད་ཐང་སྒོ་ལང་འདི་གཅིག་གི་ལག་ཡོང་ཐབས་ཞིག་དཀའ་གི། དེ་རིང་ཁ་སང་ན་སྒོ་ལང་འདི། སྔོན་ཟིག་ཚིག་གི་ད་བཤད་དགོས་དེ་གསར་ནས་རེད་ཀྱང་ཡོད་ནི་རེད། དེ་རིང་ཁ་སང་གསར་འདི་ཡོད་ནི་མ་རེད། བཤད་དགོས་འདི་མ་བསད་དེ་བཤད་དགོས་འདི་ཤི་རྒྱུ་ཉུང་ཉུང་ནི་རེད། དེ་གི་བཤད་དགོས་འདི་མང་ང་ལག་མི་ཡོང་གི། ད་ཡི་ཚིག་གི་ཞིག་གི་ད་སྒོ་ལང་འདི་ལག་མི་ཡོང་ནི་སྐབས་འདི་ད་ཅུང་བ་ཞིག་གི་སྒོ་ལང་ཟིག་བཞིན་ནོ་བཀའ་དྲིན་སྐུ་དྲིན་ཆེ། ད་ང་ལ་མི་རྒྱུག་མི་ཡོང་དུ་ཚུགས་གི་འདང་གི་མི་ཐུབ་ཞིག་གི་ས་ཐལ། ཡ་ཡ་ཡ། རྒན་པོ་མཁྱེན་རབ་ཕ་བུ་གཉིས་ཀྱིས་ཀྱང་ལྐོག་སྟེང་གི་ར་ལྤགས་བྲིས་ཚར་ནས། ད་ལྟ་འབྲོང་རུའི་སྒྲ་སྙན་གྱི་ལྷུ་ལག་གཙོ་བོ་གཞན་ཞིག་སྟེ། གཞུང་ཤིང་དང་སྤྱི་ཕུར་ཀྱང་ལས་ཚར་ལ་ཉེ། གོ་ག་རིག་ག་ཨ་ཡ། འོ་ད་རྟ་རྔ་འཇོག་འཇོག་ཐུག་ཐ་ནི་རེད། རྟ་རྔ་ཁྱད་པར་ཡོད་ནི་རེད། རྟ་རྔ་རྟ་བོ་རྔ་མ་དགོ་ནི་རེད། རྟ་བོ་རྔ་མ་དགོ་ནི་རེད། ཁི་ཁ་ཁོའི་ནང་ན་ཆུ་བཟོ་ནི་རེད། འོ་ཡང་ཅོག་ཁོག་སྐམ་པོ་སྒྲ་སྙན་ཞིག་གི་ཐང་ཆེ། འོ་ཡང་ཁྱོད་ད་ཨ་ཉེ་མི་དགོ་རྒྱུ་རེད་མིན། རྟ་བོ་རྔ་མ་དགོ་ཟེར་ནི་རེད། རྟ་བོ་རྩ་གི་རྔ་མ་དགོ་ནི་རེད། རྩེབ་གི་རྔ་མ་དགོ་ནི་རེད། རྟ་ཨ་ས་མ་རྩ་གི་དེ་མི་གི་རྔ་མ་དགོ་ནི་རེད། རྟ་རྔ་རུམ་ན་ལྷ་ཁ་སྙན་ཆ་ཡོད་ནི་རེད། རྟ་གོམ་པ་ཡོད་ན་ལྷ་ཁ་སྙན་ཆ་ཡོད་ནི་རེད། གོ་ག། འབྲོང་རུའི་སྒྲ་སྙན་སྟེང་གི་རྒྱུད་སྐུད་ནི་རྒྱུད་སྐུད་200་ཡིན་ལ། རྒྱུད་སྐུད་གཅིག་ལ་རྟ་རྔའི་ཉག་མ་20་རེ་ཚང་དགོས། ཉག་མ་20་ཡིན་ན་སྒྲ་དག་གསལ་སྙན་གསུམ་དང་ལྡན་པ་འབྱིན་ཐུབ་པས། དེ་དམ་ལྷོད་རན་པར་བགྱིས་རྗེས་སྒྲ་སྙན་གྱི་མགོ་ནས་མཇུག་བར་འཐེན་ན་ནི། འབྲོང་རུའི་སྒྲ་སྙན་གྱི་གཟུགས་གཞི་ཡོངས་སུ་གྲུབ་ཚར་བ་རེད། འབྲོང་རུའི་རྒྱུ་ཆ་གི་ཚོགས་བཤད་དུ་སོང་ན་ན་རྟ་ནོར་ལུག་གསུམ་གསུམ་པོ་ཚང་ནི་རེད། དེ་ར་ཟོག་དེའི་ལྐོག་གཏུམ་སྐྱ་པོ་ལུག་གི་ལྤགས་རེད། དེའི་ཁུར་གི་སྟེང་གི་སྐུད་པ་རྟ་གི་རྔ་མ་རེད། རྟ་ནོར་ལུག་གསུམ་པོ་ཚང་ནི་རེད། གསར་དུ་ལས་པའི་འབྲོང་རུའི་སྒྲ་སྙན་འདིས་སྒྲ་དྭངས་ཤིང་གསལ་བ་འབྱིན་ཐུབ་པས། རྒན་པོ་མཁྱེན་རབ་ཀྱིས་ཀྱང་ཡུལ་དངོས་སུ་དགའ་ལྡན་རྩེ་འབུལ་རྒྱུད་སྐུད་ཀྱི་གཏོང་ལ་དྲངས། དགའ་ལྡན་རྩེ་འབུལ་ནི་མིག་སྔར་འབྲོང་རུའི་སྒྲ་སྙན་ལ་དབྱངས་རྟ་གསུམ་ཡོད་པའི་ནང་གི་གཅིག་ཡིན་ལ། དེས་བོད་རིགས་དད་ལྡན་མང་ཚོགས་ཀྱིས་ནང་པའི་བསྟན་པ་རིན་པོ་ཆེ་ལ་དད་པ་རྣམ་དག་བྱེད་པའི་ནང་སེམས་ཀྱི་འགྱུར་བ་མཚོན་གྱི་ཡོད། པཎ་ཆེན་རིན་པོ་ཆེ་རྨ་ཆུ་ཕེབས་ནི་ལོ། གྲོ་སྡེ་སོ་ཟེར་གོ་ནོ་ད་དེ་ནང་ང་རིན་པོ་ཆེ་དེ་ནང་ང་ཕེབས་ཏེ་ཕེབས་དུས་ན་དེ་འདི་རྨ་ཆུའི་རྒྱང་བསྒྲགས་ལས་ཁུངས་ཀྱི་ངམ་འབྲོང་ར་འཐེན་ནོ་ཀ་དེ་དབྱངས་དགའ་ལྡན་རྩེ་འབུལ་གི་དབྱངས་སོ་ཨ་ལགས་ཕེབས་ཏེ་དེ་ད་གི་རྒྱང་བསྒྲགས་ནང་ཧད་ནི་རེད། ནི་རེད། སྐྱབས་གསུམ་གྱིས་ཁོང་རི་ག་ཆགས་སོང་ཙི་ཡོག་ཁ་འབུག་གི་སོང་བཞག་ནི་རེད་གོ། ཙི་ཟིག་འབུག་གོ་འདྲ་ར་ཟེར་ནི་རེད། དགའ་ལྡན་རྩེ་འབུལ་ཡིན་ནི་རེད། ཙི་ཡོག་ཁ་འབུག་གི་སོང་བཞག་ནི་རེད་གོ། སྒོ་གླང་ནི་འཕྲེད་གླང་དང་གཞུང་གླང་གཉིས་ལས་གཞུང་གླང་གི་གྲས་སུ་གཏོགས་ཤིང་། སྒོ་གྱི་དང་རུ་བཅད་ནས་ལས་པའི་སྒོ་གླང་ཟེར། སྒོ་གྱི་དང་རུ་གཅོད་པ་འདི་ལས་ བོད་རིགས་མི་དམངས་ཀྱི་ཞ་རྒྱལ་ཁྱུང་ཆེན་སོགས་ལ་དད་གུས་བྱེད་པའི་བསམ་པའི་རི་མོའང་མངོན་ཡོད། སྒོ་གླང་གི་སྒྲ་འབྱིན་བྱེད་ཀྱི་བུ་ག་ལའང་བུ་ག་བཞི་དང་དྲུག་བརྒྱད་སོགས་ཕུག་སྲོལ་མང་ཞིང་། བུ་གའི་མང་ཉུང་ལས་སྒྲ་འབྱིན་སྟངས་ལ་ཁྱད་པར་འབྱུང་གི་ཡོད། འདི་ནས་ཁི་ཀ་སྟབས་བཞག་ཁི་ཤོ་དགོ་ནི། ཁི་ཤོ་ལས་བཞག་ན་ད་འདི་ནས་སྡེབ་ཁོངས་གསུམ་རེད། དེའི་འགབ་ནས་སྡེབ་ཁོངས་གསུམ་ལས་བཞག་དུས་འཛི་གི་གྲི་གུ་ཤི། དེའི་འགབ་ནས་འཛི་གི་གཉིས་བཞག་ས་ཟིན་ན་ཐེ་ཁོངས་གཉིས་ལས་དགོ་ནི་རེད། ཐེ་ཁོངས་འདི་ལས་ཚིག་གི་ད་འདི་ཐེ་ཁོངས་བརྒྱད། དུས་ཚོད་གཅིག་ཙམ་གྱི་ནང་སྒོ་གླང་ལས་ཚར་སོང་། ད་ནི་རྒན་པོ་རྣམ་སྲས་ཀྱིས་དྲ་ལམ་བརྒྱུད་ནས་དུས་ཚོད་ལྟར་རང་གི་སྒོ་གླང་འབུད་རྒྱུ་ཐད་གཏོང་བྱ་དགོས། ཡ། རྒྱ་ཆེ་བའི་སྤུན་ཟླ་རྣམ་པ་དག་གི་ལྟ་མཁན་དང་ཉན་མཁན་རྣམ་པ་ཚང་མའོ། བཀྲ་ཤིས་བདེ་ལེགས། དག་གི་ད་ང་དེ་རིང་ཐོན་བཞག་དག་གི་ད་ཡུན་རིང་ཟིག་ག་བྱ་བ་ཟིག་གི་དབང་གི་ཡང་ཐད་གཏོང་མ་བ་ཐལ། དག་གི་ད་ཚང་མ་བདེ་མོ་ཡིན་ན། དག་གི་དེ་རིང་ད་ང་འདི་ནས་ཡང་ཐད་གཏོང་གི་ལམ་ཁ་འདི་ནས་སྒོ་གླང་ཟིག་ག་ཅུང་ཙམ་ཟིག་ཧོར་རྒྱུ་ཡིན། དག་གི་ཚང་མ་བཀྲ་ཤིས་བདེ་ལེགས། ཆ་བོ་དག་གི་ཡང་ཙི་གེ་ཟིག་བྱ་བ་ཟིག་གི་དབང་ཡང་ཁྱོད་མཚམས་ཟིག་འཇོག་དགོས་ཤག་ཐལ། བཀྲ་ཤིས་བདེ་ལེགས། དག་གི་ཡང་དོ་ཁུ་སོ་ཡང་སླར་ཡང་མཇལ་ཟེར་རྒྱུ་དོན་ཐལ། བཀྲ་ཤིས་བདེ་ལེགས། རྒན་པོ་མཁྱེན་རབ་ཕ་བུ་གཉིས་དང་རྒན་པོ་རྣམ་སྲས་ནི་རྩྭ་ཐང་ནས་འཚར་ལོངས་བྱུང་ཞིང་། འབྲོང་རུའི་སྒྲ་སྙན་དང་སྒོ་གླང་ཀྱང་རྩྭ་ཐང་གི་འཚོ་བའི་བརྒྱུད་རིམ་ནང་བྱུང་བ་དང་འཕེལ་རྒྱས་སུ་སོང་བ་ཞིག་ཡིན་པས། གཟུགས་འདས་ཤུལ་བཞག་རིག་གནས་ཀྱི་རྒྱུན་འཛིན་པ་འདི་དག་དུས་རྒྱུན་རྩྭ་ཐང་གི་ཕང་བ་ལ་འབྲངས་ནས། དབྱངས་ཀྱི་རྒྱལ་མོ་འདི་དག་སླར་ཡང་རྩྭ་ཐང་གི་ལོག་མལ་ལ་བསྐྱལ་ཞིང་གདའོ།